དོན་གཉེར་མདོ་རྒྱུད་ཀྱི། མཐོ་རིས་ལམ་ནི་རབ་སྟོན་པ། འགའ་ཞིག་མེད་པར་ལྷུན་གྱིས་གྲུབ། བྱང་ཆུབ་སེམས་ལ་ཕྱག་འཚལ། སེམས་ཀྱི་དབང་དུ་གྱུར་པ་ན། བདག་གིས་སྡིག་པ་ཅི་བགྱིས་པ། སངས་རྒྱས་སྤྱན་སྔར་མཆིས་ནས་སུ། བདག་གིས་དེ་དག་བཤགས་པར་བགྱི། གང་ལས་རྣམ་པ་གསུམ་གང་གིས། བསོད་ནམས་ཚོགས་ནི་བགྱིས་པ་དེས། བདག་གིས་ཀུན་ཀྱང་བསགས་ཟིན་ཏེ། བདག་ནི་བྱང་ཆུབ་མི་སེམས། ཕྱོགས་བཅུ་དག་པའི་ཞིང་རྣམས་སུ། སངས་རྒྱས་མཆོད་པ་གང་བྱུང་བ། སངས་རྒྱས་མཁྱེན་པས་ཡི་རངས་པ། དེ་ལ་བདག་ནི་ཡི་རང་ངོ་། སྡིག་པ་ཐམས་ཅད་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་ངོ་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག་ཐོབ་ཤོག། ཕྱོགས་བཅུ་དག་པའི་ཕྱོགས་རྣམས་སུ། ས་བཅུ་དག་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། སངས་རྒྱས་ཀྱི་བར་ཀུན་ལ། བྱང་ཆུབ་དམ་པ་སངས་རྒྱས་ཞིང་། དེ་དག་སྤྱན་གྱིས་དུས་ཀུན་ནས། ཕྱོགས་བཅུ་ཀུན་ལ་སྨོན་སླད་དུ། ཆོས་ཀྱི་འཁོར་ལོ་བསྐོར་གྱུར་ཅིག། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་དུ་མ་ཐར་བགྱིད་ཤོག། བསྐལ་པ་བྱེ་བར་སངས་རྒྱས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར། འདོད་པའི་འདམ་དུ་བྱིང་བ་ཡི། སྲེད་པའི་སྲད་བུས་དམ་བཅིངས་པ། བྱིང་བ་ཀུན་གྱི་བྱིང་བ་ལ། རྐང་གཉིས་མཆོག་རྣམས་བསིལ་དུ་གསོལ། སེམས་ཀྱི་དྲི་མར་གྱུར་པ་ལ། སངས་རྒྱས་རྣམས་ཀྱིས་སྨོད་མི་མཛད། སེམས་ཅན་རྣམས་ལ་བྱམས་ཐུགས་ལྡན། སྲིད་པའི་མཚོ་ལས་སྒྲོལ་བར་ཤོག། རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དག་འདས་དང་མ་བྱོན་པ། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱོད་པ་སྤྱོད་གྱུར་ཅིག། ཕ་རོལ་ཕྱིན་དྲུག་ཚོགས་ཀྱིས་ནི། འགྲོ་དྲུག་སེམས་ཅན་ཐར་བགྱིད་ཤོག། སྔོན་གྱི་གྲོགས་པོ་སྔོན་གྱིས་ནི། བླ་མེད་བྱང་ཆུབ་རེག་གྱུར་ཅིག། མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་སྐྱེས་གནས་མ་མཆིས། རྣམ་རིག་མ་ཞི་དངོས་མ་མཆིས། སྟོང་པའི་ཆོས་ནི་རྟོགས་པ། སངས་རྒྱས་དྲང་སྲོང་ཆེན་པོ་ལྟར། སེམས་ཅན་མ་མཆིས་ཕྱོགས་མ་མཆིས། གང་ཟག་མ་མཆིས་ཚོགས་མ་མཆིས། བདག་མ་མཆིས་པའི་ཆོས་རྟོགས་ཤོག། བདག་དང་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པར། སེམས་ཅན་ཀུན་ལ་སྨོན་སླད་དུ། སེར་སྣ་མ་མཆིས་སྦྱིན་དུ། དངོས་པོ་དངོས་པོ་མ་མཆིས་པས། བདག་གི་ལོངས་སྤྱོད་ཀུན་ཏུ་ཤོག། དངོས་པོ་ཐམས་ཅད་རྣམ་རིག་པས། སྦྱིན་པའི་ཕ་རོལ་ཕྱིན་དུ། སྦྱིན་གྱི་ཚུལ་ཁྲིམས་ཉམས་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་དུ། སའམ་ཡང་ན་ཆུའམ་ནི། རླུང་གི་ཁམས་ལྟར་མི་གནས་ཤིང་། བཟོད་པ་ཁྲོ་བ་མ་མཆིས་པར། བཟོད་པའི་ཕ་རོལ་ཕྱིན་དུ། བརྩོན་འགྲུས་བརྩོན་པའི་བརྩོན་འགྲུས་ཀྱིས། བསྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་དུ། སྒྱུ་མ་ལྟ་བུའི་ཏིང་འཛིན་དང་། འཕགས་པ་གྲུབ་པའི་ཏིང་འཛིན་དང་། འོད་ཟེར་ལྟ་བུའི་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན་དུ། རྣམ་པར་ཐར་པའི་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་དང་ཡང་། ཇི་ཙམ་མངོན་སུམ་བགྱིས་པ་ཡི། ཤེས་རབ་ཕ་རོལ་ཕྱིན་དུ། སངས་རྒྱས་ཀུན་གྱི་བསྔགས་པ་དང་། འོད་དང་གཟི་བྱིན་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གི་བསམ་པ་རྫོགས་གྱུར་ཅིག། དགེ་བ་བྱེད་པ་ཆོས་བྱེད་ཅིང་། བྱམས་པ་སྒྲ་དང་ལྡན་པ་ཡི། ཕ་རོལ་ཕྱིན་དྲུག་ཚོགས་ཀྱིས་ནི། ས་བཅུ་པོ་ལ་རབ་ཏུ་གནས། འདི་ནས་ཤི་འཕོས་གྱུར་མ་ཐག། དགའ་ལྡན་སྐྱེས་ནས་ཡིད་དགའ་བར། མྱུར་དུ་བྱམས་ལྡན་ངེས་ལེགས་ནས། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། སྣང་སྲིད་འཁོར་འདས་ཐམས་ཅད་ཀུན། གཞི་གཅིག་ལམ་གྱི་འབྲས་བུ་ཉིད། རིག་དང་མ་རིག་ཆོ་འཕྲུལ་ཏེ། ཀུན་ཏུ་བཟང་པོ་མ་ཡིན་གྱི། ཐམས་ཅད་ཆོས་དབྱིངས་ཕོ་བྲང་དུ། མངོན་པར་རྫོགས་ཏེ་སངས་རྒྱས་ཤོག། ཀུན་གྱི་གཞི་ནི་འདུས་མ་བྱས། རང་བྱུང་ཀློང་ཡངས་བརྗོད་དུ་མེད། མུ་སྟེགས་གཉིས་ཀས་ནུས་མེད་དོ། དེ་ཉིད་རིག་ན་སངས་རྒྱས་ཏེ། མ་རིག་སེམས་ཅན་འཁོར་བར་འཁྱམས། ཁམས་གསུམ་སེམས་ཅན་ཐམས་ཅད་ཀྱིས། སྐྱེ་མེད་གཞི་དོན་རིག་པར་ཤོག། ཀུན་ཏུ་བཟང་པོ་ང་ཡིས་ཀྱང་། རྒྱུན་ཆད་མེད་པ་གཞི་ཡི་དོན། དེ་ཉིད་གཞི་ལ་རང་བྱུང་ཤོག། ཕྱི་ནང་སྤྲོས་ཀུན་སྒྱུ་མ་དང་། དྲན་མེད་མུན་པའི་དྲི་མ་ཀུན། དེ་ཕྱིར་རང་སྣང་སྒྱུ་མ་ཀུན། རང་རིག་སོ་ལ་གནས་པ་ལ། དུས་གསུམ་གཉིས་ཀ་ང་ལ་མེད། འདོད་ཡོན་ལྔ་ལ་ཆགས་པ་མེད། གོང་མའི་ཤེས་པ་རང་བྱུང་ལ། སྡུག་པའི་གསུང་དང་སྒྲུང་བ་མེད། བདེན་པའི་ས་ཆ་མ་འགགས་པ། ངོ་བོ་གཅིག་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ་པོ་སྨིན་པ་ལས། ཐོག་མའི་སངས་རྒྱས་རིགས་ལྔ་བྱུང་། དེ་ལ་ཡེ་ཤེས་མཐའ་རྒྱས་པས། སངས་རྒྱས་42་བྱུང་། ཡེ་ཤེས་ལྔ་ཡི་རང་ཤར་བས། 160་ཐམ་པ་བྱུང་། དེ་ཕྱིར་ཤེས་རིག་འཁྲུལ་མ་མྱོང་། ཐོག་མའི་སངས་རྒྱས་ང་ཡིན་པས། ང་ཡི་སྨོན་ལམ་བཏབ་པ་ཡིས། ཁམས་གསུམ་འཁོར་བའི་སེམས་ཅན། རང་བྱུང་རིག་པ་ང་ཡིས་ནི། ཡེ་ཤེས་ཆེན་པོ་མཐའ་རྒྱས་ཤོག། ང་ཡི་སྤྲུལ་པ་རྒྱུན་མི་འཆད། ཁྱད་པར་ཕྲ་རྒྱ་བསམ་ཡས། གང་ལ་གང་འདུལ་སྣ་ཚོགས་སྟོན། ང་ཡི་ཐུགས་རྗེ་སྨོན་ལམ་གྱིས། ཁམས་གསུམ་འཁོར་བའི་སེམས་ཅན་ཀུན། རིགས་དྲུག་གནས་ནས་འདོན་པར། དང་པོ་སེམས་ཅན་འཁྲུལ་པ་རྣམས། གཞི་ལ་རིག་པ་མ་ཤར་བས། ཅི་ཡང་དྲན་མེད་ཐོབ་མེད་པ། དེ་ལ་མ་རིག་འཁྲུལ་པའི། དེ་ལ་ཧད་ཀྱིས་བརྒྱལ་བ་ལས། རྣམ་པར་ཤེས་པ་ཟད་བྱེད་ཅིང་། དེ་ལ་བདག་གཞན་བདག་འཛིན་གྱི། བག་ཆགས་རིམ་གྱིས་བརྟན་པ། འཁོར་བ་ལུགས་སུ་འགྱུར་བ་བྱུང་། དེ་ལ་ཉོན་མོངས་དུག་ལྔ་སྐྱེ། སྡུག་བསྔལ་ལས་ལ་རྒྱུན་ཆད་མེད། དེ་ཕྱིར་སེམས་བྱུང་འཁྲུལ་པའི་ཡིད། ཚད་མེད་མཐའ་ཡས་ཡོན་ཏན་བརྗོད། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། ཀུན་གྱི་རིག་པ་རྣམ་བཞི་མཆོག། ལྷན་ཅིག་སྐྱེས་པའི་མ་རིག་ཞི་བ་དྲི་མེད་ཡངས་པ་ཡིས། ཀུན་ཏུ་རྟོག་པའི་མ་རིག་པ། བདག་གཞན་གཉིས་སུ་འཛིན་པ་ཡིས། ལྷན་ཅིག་ཀུན་བརྟགས་མ་རིག་ཉིད། སེམས་ཅན་ཀུན་གྱི་དྲུང་ཡིག་ཡིན། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འཁོར་བའི་སེམས་ཅན་ཐམས་ཅད་ཀྱི། དྲི་མེད་འཐིབས་པའི་མུན་པ། གཉིས་སུ་འཛིན་པའི་ཞི་བ་དང་། རིག་པའི་རང་སྣང་ཞི་བར་ཤོག། གཉིས་འཛིན་བློ་ནི་ཐེ་ཚོམ་སྟེ། ཞེན་པ་ཕྲ་མོ་སྐྱེས་པ། བག་ཆགས་སྟུག་པོ་རིམ་གྱིས་ཏེ། ཟས་ནོར་གོས་དང་གནས་དང་གྲོགས། འདོད་ཡོན་ལྔ་དང་བྱམས་པའི་གཉེན། ཡིད་འོང་ཆོག་གི་འདོད་པའི། དེ་དག་འཇིག་རྟེན་འཁྲུལ་པ་ཡིས། གཟུང་འཛིན་ལས་ལ་ཟད་མཐའ་མེད། ཞེན་པའི་འབྲས་བུ་སྨིན་པའི་ཚེ། བརྐམ་ཆགས་གདུང་བའི་ཡི་དྭགས། གི་ནི་བཀྲེས་སྐོམ་ཡ་རེ་ང་། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འདོད་ཆགས་ཞེན་པའི་སེམས་ཅན་རྣམས། འདོད་པའི་གདུང་བ་ཆེས་མང་པ། འདོད་ཆགས་ཞེན་པ་ཐུར་མ་ལ། ཤེས་པ་རང་སོར་གློད་པ་ཡིས། རིག་པ་རང་སོར་ཟིན་གྱུར་ནས། ཀུན་ཏུ་བཟང་པོའི་སྐུ་ཐོབ་ཤོག། ཕྱི་རོལ་ཡུལ་གྱི་སྣང་བ་ལ། འཇིགས་སྐྲག་ཤེས་པ་ཕྲ་མོ་འཇུག། དང་བའི་བག་ཆགས་བརྟས་པ་ལས། སྒྲ་འཛིན་དེ་ཚོ་རགས་པ་སྟེ། དེ་དང་འབྲས་བུ་སྨིན་པའི་ཚེ། དམྱལ་བའི་བཙོ་བསྲེག་གདུང་བའི་ངང་། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། འགྲོ་དྲུག་སེམས་ཅན་ཐམས་ཅད། ཞེ་སྡང་དྲག་པོ་སྐྱེས་པའི་ཚེ། སྤང་བླང་མེད་ཀྱང་རང་སོར་གློད། རིག་པ་རང་སོར་ཟིན་གྱུར་ནས། ས་བོན་ཡེ་ཤེས་ཐོབ་པར། རང་སེམས་གོམས་པར་གྱུར་པ་ལ། གཞན་ལ་འགྲན་སེམས་མེད་པའི་བློ། མ་གྱུར་དྲག་པོ་ཆུ་འཛིན་པས། སྡང་ཞིང་འཐབ་རྩོད་གདུང་བ། ལས་ཀྱི་འབྲས་བུ་སྨིན་པའི་ཚེ། འཕོ་ལྟུང་མྱོང་བའི་ལྷ་རུ་སྐྱེ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། ཁམས་གསུམ་སྐྱེ་བའི་སེམས་ཅན་རྣམས། འོད་གསལ་ཤེས་པ་རང་སོར་གློད། རིག་པ་རང་སོར་ཟིན་གྱུར་ནས། མཉམ་པ་ཉིད་ཀྱི་དོན་རྟོགས་ཤོག། གཉིས་འཛིན་འདོད་པའི་བག་ཆགས་ཀྱིས། བག་ཆགས་ཉོན་མོངས་ཟུག་རྔུ་ལས། འཐབ་རྩོད་དགྲ་འཛིན་རྟོག་པ་ལས། ཟུང་འཇུག་བླ་མའི་གནས་སུ་སྐྱེ། འབྲས་བུ་མཉམ་པའི་གནས་སུ། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། དགྲ་འཛིན་འཐབ་རྩོད་སྐྱེས་པ་རྣམས། དགྲ་འཛིན་མི་བྱ་རང་སོར་གློད། ཤེས་པ་རང་སོར་ཟིན་གྱུར། དེ་ལས་རྟོག་མེད་ཡེ་ཤེས་ཤོག། དྲི་མེད་བཏང་སྙོམས་ཡངས་པ་ཡིས། གཏི་མུག་དང་བཅས་པ་དང་། རྒྱལ་དང་ལེ་ལོ་གཏི་མུག། རི་བོ་རྒྱ་མའི་རྗེས་སུ་འཇུག། སངས་རྒྱས་ལྔ་ཡི་སྨོན་ལམ་གྱིས། གཏི་མུག་ཆེན་པོའི་མུན་པ་ལ། སྒྲོན་པ་གསལ་བའི་མདངས་ཤར། རྟོག་མེད་ཡེ་ཤེས་ཐོབ་པར་ཤོག། ཁམས་གསུམ་སེམས་ཅན་ཐམས་ཅད་ཀུན། ཀུན་གཞི་སངས་རྒྱས་ལྔ་དང་མཉམ། དྲི་མེད་འཁྲུལ་པའི་གཞི་རུ། རང་ལ་དོན་མེད་ལས་ལ་བྱེད། ལས་འཕྲོ་རྨི་ལམ་འཁྲུལ་བ་འདྲ། ང་ནི་སངས་རྒྱས་ཐོག་མ་ཡིན། འགྲོ་དྲུག་འཁྲུལ་པའི་འདུ་ཤེས། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། སེམས་ཅན་ཐམས་ཅད་མ་ལུས་པ། ཆོས་ཀྱི་དབྱིངས་སུ་སངས་རྒྱས་ཤོག། ཕྱིན་ཆད་རྣལ་འབྱོར་སྟོབས་ཆེན་གྱིས། འཁྲུལ་མེད་རིག་པའི་རང་སར་གནས། སྨོན་ལམ་སྟོབས་ཆེན་འདི་དག་གིས། གདུལ་བྱའི་སེམས་ཅན་ཐམས་ཅད། སྐྱེ་བ་གསུམ་ལས་མངོན་སངས་རྒྱས། ཉི་ཟླ་ས་ཡིས་ཟིན་པ་ཡི། དགྲ་དང་མཛའ་བའི་སྡུག་བསྔལ་བའང་། ཉི་མ་ལྡོག་གྱུར་སློབ་དཔོན། རང་ཉིད་ཀུན་ཏུ་བཟང་པོར་སྐྱེ། ཀུན་གྱིས་ཐོས་པ་འདི་བརྗོད་ན། ཁམས་གསུམ་སེམས་ཅན་ཐམས་ཅད་ལ། རྣལ་འབྱོར་དེ་ཡི་སྨོན་ལམ་གྱིས། སྡུག་བསྔལ་རིམ་བཞིན་གྲོལ་ནས་ཀྱང་། མཐའ་རུ་སངས་རྒྱས་ཐོབ་པར་ཤོག། ཕྱིན་ཆད་རྣལ་འབྱོར་སྟོབས་ཆེན་གྱིས། འཁྲུལ་མེད་རིག་པ་རང་སར་གནས། སྨོན་ལམ་སྟོབས་ཆེན་འདི་དག་གིས། གདུལ་བྱའི་སེམས་ཅན་ཐམས་ཅད། སྐྱེ་བ་གསུམ་ལས་མངོན་སངས་རྒྱས། ཉི་ཟླ་ས་ཡིས་ཟིན་པའམ། དགྲ་དང་ས་ཡིས་བཅོམ་པའམ། ཉི་མ་ལྡོག་གྱུར་སློབ་དཔོན། རང་ཉིད་ཀུན་ཏུ་བཟང་པོར་སྐྱེ། ཀུན་གྱིས་ཐོས་པ་འདི་བརྗོད་ན། ཁམས་གསུམ་སེམས་ཅན་ཐམས་ཅད་ལ། རྣལ་འབྱོར་དེ་ཡི་སྨོན་ལམ་གྱིས། སྡུག་བསྔལ་རིམ་བཞིན་གྲོལ་ནས་ཀྱང་། མཐའ་རུ་སངས་རྒྱས་ཐོབ་པར་ཤོག། ཕྱིན་ཆད་རྣལ་འབྱོར་སྟོབས་ཆེན་གྱིས། འཁྲུལ་མེད་རིག་པ་རང་སར་གནས། སྨོན་ལམ་སྟོབས་ཆེན་འདི་དག་གིས། གདུལ་བྱའི་སེམས་ཅན་ཐམས་ཅད། སྐྱེ་བ་གསུམ་ལས་མངོན་སངས་རྒྱས། ཉི་ཟླ་ས་ཡིས་ཟིན་པའམ། དགྲ་དང་ས་ཡིས་བཅོམ་པའམ། ཉི་མ་ལྡོག་གྱུར་སློབ་དཔོན། རང་ཉིད་ཀུན་ཏུ་བཟང་པོར་སྐྱེ། ཀུན་གྱིས་ཐོས་པ་འདི་བརྗོད་ན། ཁམས་གསུམ་སེམས་ཅན་ཐམས་ཅད་ལ། རྣལ་འབྱོར་དེ་ཡི་སྨོན་ལམ། སྡུག་བསྔལ་རིམ་བཞིན་གྲོལ་ནས་ཀྱང་། མཐའ་རུ་སངས་རྒྱས་ཐོབ་པར་ཤོག། མ་ཧཱ་གུ་རུའི་བྱིན་རླབས་ཀྱིས། བདག་ཀྱང་ཚེ་རབས་ཐམས་ཅད་དུ། ཞིང་ཁམས་དག་པའི་ཕོ་བྲང་དུ། བླ་མ་གྲངས་མེད་བསྟེན་པར་ཤོག། མོས་གུས་དྲན་ཀྱང་མེད་པ་ཡིས། ཉེ་བའི་ཆར་དུ་འགྲོ་བ་དང་། གང་བ་ཚང་མ་ཐུགས་རྗེ་ཆེ། བྱིན་རླབས་བདུད་རྩིའི་ལོངས་སྤྱོད་ཤོག། སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱིས། ལུས་ངག་ཡིད་གསུམ་སྨིན་པ་དང་། ཟབ་མོ་བསྐྱེད་རྫོགས་རྣམ་གཉིས་ལ། དབང་ཐོབ་གྲུབ་པར་བྱེད་པར་ཤོག། བློ་ལྡོག་བདུད་ཀྱི་ཚོགས་རྣམས་ལ། ནད་དང་བར་ཆད་ཞི་བ་དང་། འཁོར་དང་ལོངས་སྤྱོད་རྒྱས་པ་ཡི། བསམ་པ་ཡིད་བཞིན་འགྲུབ་པར་ཤོག། བོད་ཆོས་རིག་གཞུང་གངས་རི་སོགས། ཕུན་སུམ་ཚོགས་པའི་གནས་ཉིད་དུ། ཏིང་འཛིན་ཟབ་མོའི་སྒོམ་སྤྱོད་ལ། རྟག་ཏུ་སྒྲུབ་པ་བྱེད་པར་ཤོག། སྒྲུབ་པ་བྱས་པའི་འབྲས་བུ་ཡིས། ཕྲིན་ལས་རྣམ་བཞི་འགྲུབ་པ་དང་། ལྷ་སྲིན་བཙན་དུ་ཀུན་ནས་ཀྱང་། སངས་རྒྱས་བསྟན་པ་སྲུང་བར། སྟོན་པ་གསུངས་པའི་དམ་ཆོས་རྣམས། མཚམས་མེད་རྒྱུད་ལ་སྦྱར་བར་བྱ། དོན་དུ་ཆོས་ལ་མ་ཡེངས་ཏེ། རྟོགས་པ་ཆོས་དང་ལྡན་པར་མཛོད། བྱང་ཆུབ་སེམས་ཀྱི་རྟེན་འབྲེལ་གྱིས། སྐྱེ་འགྲོ་མ་ལུས་དབང་དུ་འདུས། ཐོགས་མེད་ཡིད་བཞིན་ནོར་བུ་འདི། འབྲེལ་ཚད་དོན་དང་ལྡན་པར། སངས་རྒྱས་བསྟན་པ་དར་བའི་དུས། སྤྱི་དོན་ཆོས་མཐུན་དགེ་བ་དང་། འགྲོ་ཀུན་བདེ་ལ་བཀོད་ནས་ཀྱང་། ཞིང་ཁམས་ཐམས་ཅད་དག་པར་ཤོག། བདག་གི་ལུས་ངག་ཡིད་གསུམ་གྱི། གདུལ་བྱ་སོ་སོའི་བློ་ཡུལ་དུ། གང་ལ་གང་འདུལ་སྤྲུལ་པའི་སྐུ། དཔག་ཏུ་མེད་པ་འབྱུང་བར། མདོར་ན་འཁོར་འདས་མ་ལུས་ཀུན། གུ་རུ་ཉིད་དང་དབྱེར་མེད་ཅིང་། སྐུ་གསུམ་འདུ་འབྲལ་མེད་པ་ཡི། རྣམ་མཁྱེན་སངས་རྒྱས་དངོས་སུ། སེམས་ཅན་གསོལ་བ་འདེབས་པར་ཤོག། བླ་མས་བྱིན་གྱིས་བརླབ་པར་ཤོག། ཡི་དམ་དངོས་གྲུབ་སྟེར་བར་ཤོག། མཁའ་འགྲོས་ལུང་བསྟན་བྱེད་པར་ཤོག། ཆོས་སྐྱོང་བར་ཆད་སེལ་བར་ཤོག། སངས་རྒྱས་བསྟན་པ་དར་ཞིང་རྒྱས་པར་ཤོག། སེམས་ཅན་ཐམས་ཅད་བདེ་ཞིང་སྐྱིད་པར་ཤོག། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། རང་གཞན་དོན་གཉིས་ལྷུན་གྱིས་འགྲུབ་པར་ཤོག། རང་གཞན་དག་པའི་དགེ་བ་འདིས། འཁོར་བ་ངན་སོང་ལས་གྲོལ་ནས། སྲིད་མཚོར་སླར་ཡང་མི་གནས། བྱང་ཆུབ་སྐུ་གསུམ་མངོན་གྱུར་ཤོག། རྒྱལ་བ་ཀུན་གྱི་གསང་ཆེན་མཛོད། བླ་མེད་མཆོག་གི་བསྟན་པ་འདི། ཇི་ལྟར་མཁའ་ལ་ཉི་ཤར་ལྟར། རྒྱལ་ཁམས་ཡོངས་ལ་དར་རྒྱས་ཤོག། བདག་གི་དགེ་བའི་རྩ་བ་འདི་དང་དགེ་བའི་རྩ་བ་གཞན་དག་ཀྱང་། རྒྱལ་བའི་དཔལ་ལྡན་བླ་མའི་ཐུགས་དགོངས་ཡོངས་སུ་རྫོགས་པའི་ཡོན་ཏན་དང་ལྡན་པར་གྱུར་ཅིག། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པར་བྱེད་པའི་སྐྱེས་བུ་སྟོབས་ལྡན་དུ་གྱུར་ཅིག། ཁྱབ་པ་དང་བརྩེ་བ་མེད་པ་གསུམ་མཐར་ཕྱིན་ནས་རྫོགས་པའི་སངས་རྒྱས་སུ་གྱུར་ཅིག། འགྲོ་བ་རིགས་དྲུག་ན་གནས་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་བསྒྲལ་ཏེ་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་པར་གྱུར་ཅིག། དངོས་གྲུབ་རྒྱ་མཚོའི་འབྱུང་གནས་བླ་མ་དང་། ཆོས་སྐྱོང་བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་འཚལ།